ལོ་བཀྲ་ཤིས་བདེ་ལེགས། Welcome to Eat Tsering Channel. ཨ་ནི་ད་ང་ད་ལྟ་ག་ལ་བ་རེད། ང་ཚོ་སྒང་ཏོག་ནས་སླེབས་ཡིན། ཨ་ནི་ད་ད་ལྟ་ལམ་ཁ་ལ་ཨ་ནི་ལམ་ཁ་ཞིག་ལྟ་ད་ར་བི་ཌི་ཡོ་ཡ། སྣང་བ་ཞིག་རེད་ཤག་ད། ये पूरा टूट गया क्या ये? ད་ཁ་སང་དེ་ཆུ་ལོག་རྒྱག་ས་དེ་གི་ dam था, डैम पूरा। ཚང་མ། यहाँ डैम था ना, वो टूट गया ना। ཚང་མ་ཆག་ར་འོ་དེ་ད་དེ་འགྲོ་ཡ་དུས་ཚོད་འགྲོ་འདུག་ཟམ་པ་བཟོས་ལ་ཡང་འདི་ཅིག་ད་དུས་ཚོད་བཏང་གི་ད། ཆུ་ཚོད་9་ཉེ་བར་འགྲོ་ཚར་བ་བྱེད་དགོས་འདུག་ཞོགས་ཀས། ཨོ་དེ་ཟམ་པ་དེ་བརྒལ་ཚར། ད་ར་ཝང་ལ་འགྲོ་དགོས་རེད། ར་ཝང་ལ་དེ་ཟམ་པ་དེ་མ་འགྲོ་ན་ཡང་ཆུ་ཚོད་2་ཀྱི་ལམ་ཁ་དེ་ཆུ་ཚོད་4་ཡི་ལམ་ཁ་ཆགས་འདུག་ཨོ་ད་ང་ཚོ་དེ་ཇ་ཞིང་ལ་ཨ་ནི་ཁ་ལག་ཟ་ལེ་ཡིན། དེ་ཇ་ཞིང་ལམ་ཁ་ཏིང་མི་ལས་དེ་ལ་ཨ་ནི་ཞོགས་ཇ་ཞིག་ཟ་ག་ལེ་ཡིན། ཨ་ནི་ད་ཡི་དེ་ཇི་ད། ཨོ་ཡ། ག་རེ་བི་ཌི་ཡོ་རེད་ཨ་ལེ། ད་ཏིང་མི་ཅའི་ག་ཅེ་སྦྱིན་བདག་ཚང་མ་ཕེབས་དེ་རིང་ལས་ཀ་བྱེད་ཉིན་དུ་ག་འདྲ་འདུག་ལྟ་ཡིན་ཟེར། ར་པ་ལ། I love ཏིང་མི། དེ་cherry blossom འདི་ཚོ། I love ཏིང་མི། དེ་ལམ་ཁ་ནས་ཁྱིམ་དུ་འདུག་དེ། ས་ཆ་ཡོད་སྙིང་རྗེ་མོ་འདུག་ཧ་ཅང་སྙིང་རྗེ་མོ་འདུག་ཡ་ཡ་ཡ་སྙིང་རྗེ་མོ་འདུག་ཨ་མ། ད་དེ་འདི་ཏིང་མི་ཊི་ག་རེ་ན་ཇེ་ཊི་གི་ཕེག་ཊི་རི་རེད་ཤག་དེ། འདི་ཇ་ཡོད་སྐད་གྲགས་ཡོད་ད། ཇ་ཡག་པོ་ཡོད་རེད། ཇ་ཞིང་། སྙིང་རྗེ་མོ་བས་སུ་ཞིག་དེ། ཨེ་ད་I love ཏིང་མི་ལ་དེ་ཕ་ད། ཁྱེད་རང་ཚོ་ཏིང་མི། ཡ་ཇ་ཞིང་སྦྱིན་བདག་ཞིག་སྟོན་ད་ཡ། ཇ་ཞིང་སྦྱིན་བདག་ཞིག་སྟོན་ནི་ཕུན་ཚོགས། ད་ཁྱེད་རང་ས་ཇ་ག་རེ་དགོས། ཇ་བྲོ་བ་ཞིམ་པོ་འདི་དགོས། སྐྱུར་མོ་འདི་དགོས། ཁག་ཏི་འདི་དགོས། འོ་བུ་200་ཆ་དགོས། 300་ཆ་དགོས། 400་ཆ་དགོས། རོལ་དུ་རོལ་དུ། ཡ་ཡ་ཅང་ཞིག་ཨོ་ད་དེ་ནི་ལ་ཆ་པ་རང་འདྲ་ལ་ཕ་རེ་ཅང་ང་འདི་ཆང་ང་ཡིན་པ་ཕ་དེ་དགོས་ནི་ང་ཡིན་ཡ། ཨོ་ད་ཞོགས་ཇ་ཟ་ཚེ་ཡིན། ང་ཚོ་ཞོགས་ཇ་ཡོད་མུ་ང་ཡིན་དེ་ར་དགོང་མོ་ཞུ་གི་མ་འདུག་འགྲོ་མ་སི་ཡ། དེ་ཏིས་ཁྱེའུ་འདུག་ཁྱེད་ཚོ་མཇུག་མ་སླེབས་ན་སྒང་ཏོག་ནས་ར་ཝང་ལ་སའིཌ་ལ་སླེབས་ཡིན་ན་ཨ་འདི་ཀ་ན་ཡག་པོ་འདུག་ཏིང་མི་ཊི་ག་ནི་སའིཌ་ལ། ད་ད་ལྟ་ཨ་མ་ང་ཚོ་ཁ་རེ་ཇ་ཉོ་བ་འགྲོ་ཡ་དེ། དེ་ལ། དེ་ད་ཐུང་དོ་ཁ་རེ་ཤེག་འགྲོ་ཆོག་འདུག་ད་དེ། འདི་ལ། དེ་ལ། འདི་ད་ལྟ་འདི་རེད། འོ་མ་ནང་ལ་ཇ་བཟོས་འོ་མ་མཉམ་དུ་ཡོད་ཀྱི་འདུག་འོ་འདི་ཡག་ཤོས་རུ་རེད་ཤག་ད་འོ་འདི་ང་ཨ་མ་ཡི་ཉོས་རེད། འདི་དྲི་མ་ཞིག་གསུང་གི་ར། ཁྱེད་ཚོ་འདི་ཡག་པོ་འདུག་ར། དྲི་མ་ཡོད་ཞིམ་པོ་འདུག་ག། First flush ཧེ་ཡི། Black tea ལ། Black tea། ཨ་ལ་black tea རེད་ཤག་ད་ང་ཚོ་ད་black tea འོ་མ་ར་ང་ཚོ། Black tea ལ་ན་འདི་ལ་green tea ཡོད་ང་ཚོ། ཨོ་ཤི་ཇ་དེ་འདི་ཚོ་ཇ་རང་རེད་ད། དེ་ད་ངས་ཅི་ད་ཕོན་ཅི་ད། དེ་འདུག་དེ་ཏིང་མི། ཏིང་མི་ཊི་ཡེ་ཅི་རེད་ཉེ་རེད། ད་ང་ཚོ་དེ་སྐད་གྲགས་ཚ་བོ་འདུག་ད་དེ་དེ་རང་རེད། ལུང་པ་འདི་ཧོར་ས་ཆ་དེ་མིང་ཧོར་ཏིང་མི་རེད། དེ་ལ་བྷི་རེན་ཌི་འདི་སྐད་གྲགས་ཚ་བོ་རེད། ད་ཇ་ཞིང་བསྟན་ས་ཨ་མ་ཡིན་དེ། ཨ་ནི་འདི་ཏེ་སྙིང་རྗེ་cherry blossom དེ། First flush ཨང་། ཨོ་ད་དེ་ནང་ལོགས་འཛུལ་ན་སྒོར་མོ་100་རེད་ཤག་ཨེན་ཊི་རི་ཕིས། ང་ཚོ་ད་འགྲོ་མི་འདུག་དུས་ཚོད་མི་འདུག་དེ་ནི་ཡར་འགྲོ་གི་ཟེར་ཕུན་ཚོགས་སྙིང་རྗེ། འགྲོ་ཡིན་འགྲོ་ཤི་ཕའི་སྒང་དུ་དར་ཆེ་དེ་ཀིམ་ཏོ་དེ་ཡ། ཨོ་ཏིས་ཅོ་ཅོ་ཨ་ནི་ཨ་མ་ང་ཚོ་ཏིས་ཏས་ཅན་ལོ། अभी हम यहाँ से थोड़ा walk जाके आएगा। འགྲོ། ཨ་མ་དང་བུ་མོ། ལག་པ་འཐམ་འགྲོ་བ་ཞིག་ལ་ཨེ། ཇ་ཞིང་། ཨ་མ་བུ་མོ། པར་ཤུལ་རང་རེད་ཤག་ལ། ཨ་མ་དེ། ཨ་ལེ། སྙིང་རྗེ་པོ་མཐོང་། ཨ་མ་དེ་ཤོད་ད། I love ཏིང་མི་ལ་དེ་ཀིམ་ཏོ་ཐི་དེ། ཨ་མ་དེ་ཤོད་ད། དེ་སྙིང་རྗེ་པོ་མཐོང་དེ། ཨ་མ། དེ། ཇ་ཞིང་། དེ་རེད་ད་0.5་ཤ་ཡག་ཡོད། ཉ་མ་ཤོད། ཇ་ཞིང་། ད་ཇ་ཞིང་ཀིམ་ཏོ་ཧོ་དུ་ད། འགྲོ། འགྲོ་ད་ང་ཡང་འགྲོ། ཨ་མ་ཡིས་ང་ལ་ཏིས་བུ་མོ་གནང་། ད་བུ་མོ་འཐེན་འོང་ཉེ། ཨེ་བུ་མོ་འཐེན། བུ་མོ་འཐེན། བུ་མོ་འཐེན། བུ་མོ་ཨ་མ་འཐེན། ཡ་ད་འགྲོ་ཡ་རེད། ད་ཡིན་ང་ཚོ་ཞོགས་ཇ་ཟ་ས་དེ་ཕ་ཡི་དེར་ས་ཆ་དེ། ད་རེད། སྙིང་རྗེ་མོ་འདུག་ཨ་མ་ཡི་ཁྱ་ཤི་དེ། ཇ་ཞིང་དཔེ་ཡག་པོ་འདུག་ཟེར་ཏིང་མི། ད་རོལ་འདུག་ཀུ་ཅི་ཀུ་ཤི་ན། སྙིང་རྗེ་དྲགས་དེ་ར་དེ། ཡུལ་ལྗོངས། ར་ཝང་ལ། ར་ཝང་ལ། ཆགས་སོང་སྟེ། ཨོ་ཚང་མ་ལོ། ད་ང་ཚོ་རང་ལ་གི་ར་ལང་དགོན་པ་ལ་སླེབས་ཡོད་ད་དེ། ཨ་ནི་ནང་ལོགས་འཛུལ་རེད། ད་ནི་པཱ་ལགས་དང་ཕུན་ཚོགས་དང་ཨ་མ་དང་ཚང་མ་གཉིས་འགྲོ་ས། ཨ་འདི་ནི་དེ་ཕྱི་ལོགས་ཀྱི་ཡུལ་ལྗོངས་ཅིག་ད་དེ་འདྲ་བ། འདི་གང་གང་དེ་མཚམས་ཁང་རེད་ར། ཉི་མ་ང་ཐེངས་མ་གཅིག་ལེན་པ། ད་ད་ལྟ་ཐེངས་མ་གཉིས་པ་རེད། ད་སྣེ་ལེན་བྱེད་རྒྱུ་འགྲོ་རེད་ད། འདི་ནི་ཡང་ནང་ལོགས་འཛུལ་རེད། ཕེབས་ཤོག་དེ་སེང་གེ་གཉིས་ཡོད་རེད། ཨོ་ད་དེ་འདི་ནི་ཡ་འཛུལ་རེད། ཨ་ནི་དེ་པཱ་ལགས་ནང་འགྲོ་དེ་ད་དེ་པཱ་ལགས་དང་ཕུན་ཚོགས་དང་ཨ་མ། ཆེ། ཕུན་ཚོགས། གཅིག་མོ་དང་ཁྲིད་ཤི་ད། ཁོ་ར་གཅིག་མོ་དང་འགྲོ་ས། ཕུན་ཚོགས་ཆེ། ད་ཁོ་ར་གཅིག་མོ་དང་འགྲིག་ས། དེ་དགོན་པ་ལ་ད་ནང་འཆམ་འཁྲབ་རེད། ད་གཅིག་ཕྱི་ནང་ང་ཚོ་འཆམ་ལྟ་འདས་རེད། ཨ་ནི་ཕྱི་མ་འཁྲབ་ན་ལྟ་ཡ་རེད། ཕྱི་འཁྲབ་ན་འགྲོ་ཡ་རེད། འཆམ་འཁྲབ་ཡོད་ད་དེ་རིང་། ནས་ད་པར་རྒྱག་ཕྱིན་ནས་ར་འཆམ་ཏག་ཏག་ཏུ་སྟེ་འཆམ། ཨོ་ད་ཅིག་འགྲེལ་བཤད་ཞིག་རྒྱག་ད་ད། འདི་དགོན་པ་གི་གདན་ས་དཔལ་ཆེན་ཆོས་གླིང་། ཨ་ནི་འདི་རྒྱལ་ཚབ་རིན་པོ་ཆེ་གི་དགོན་པ་རེད། རྒྱལ་ཚབ་རིན་པོ་ཆེའི་དགོན་པ་རེད། རྒྱལ་བ་ཀརྨ་པ་གི་རྗེས་ལ། རྒྱལ་བ་ཀརྨ་པ་གི། རྒྱལ་ཚབ་རིན་པོ་ཆེ། ཁོང་གིས་ད་འདི་ན་སྔོན་མ་ང་ཚོ་འགྲེལ་བཤད་ཞིག་རྒྱག་ཡ་རྒྱག་ཡོད་རེད། འདི་ན་ལ་ཁོང་གིས་མཐུན་པ་སྤུན་བཞི་དེ་གོ་རིམ་གྱི་ད་ལོགས་ཀ་བྱས་ཅིག་དེ་ལ་ཡོད་ར། ཁོང་གི་མིང་ལ། འོ་དེ་འདི་ངས་ཀྱི་སྔོན་མ་བརྙན་ཐུང་སྔོན་མ་ལོ་གཅིག་ངས་བརྙན་ཐུང་བླུགས་རོ། དེ་ནང་ལྟ་ན་ཧ་གོ་རེད། ད་སང་ཉིན་སྔོན་འཆམ་རེད་ད། སང་ཉིན་དངོས་གཞི་འཆམ་དངོས་གཞི་དེ་རེད། འཆམ་དངོས་གཞི་དེ་རེད་ལ་སང་ཉིན། གནངས་ཉིན་དེ་རེད། ཚེ་དབང་རེད། གནངས་ཉིན་ཚེ་དབང་རེད། ད་ང་ཚོ་ཡིན་ན་ཡང་ཡང་དགོངས་པ་ཞུ་ན་ཁ་ལ་ན་Children's Day ར་ཡང་གཟའ་མིག་དམར་ལ་ཟླ་བ་དེ་དགོངས་པ་ཞུ་ཡས་མི་འདུག་ཨོ་ཇི་ནི་ཨ་ནི་དེས་ཁག་པོ་ཆགས་འདུག་འཆམ་དེ་ཁྱེད་རང་བྱིན་རླབས། འཆམ་དེ་བྱིན་རླབས། ཨ་ནི། བརྙན་ཐུང་གི་བརྒྱུད་ནས་རོགས་བྱེད། བརྙན་ཐུང་གི་བརྒྱུད་ནས་ལེན་རོགས་བྱེད། ཨ་ནི་སྨོན་ལམ་རྒྱག་རོགས་བྱེད། ལགས་སོ། ད་ང་ཚོ་དགོན་པ་སྐོར་ར་རྒྱག་ཨ་ནི་འགྲོ་གི་ཡིན། ད་དེ་ཉིན་གུང་ཁ་ལག་ཟ་ས་སྔོན་མ་ནས་ཕུན་ཚོགས་ཀྱི། ད་ཉི་མ་ང་ཚོ་སྔོན་མ་ཉི་མ་དེ་ནས་ཇང་ལིན་ལ་ཟ་དུས་དེ་ལ་ཅིག་ཟ་ད་ར། འོ་ད་ཁོ་རང་ག་འོ་དེ་ལ་འགྲོ་ས་བྲིས་པོ་དཔེ་བྱུང་སོང་ས། བྲོ་བ་ཡི་དཔེ་ཞིམ་པོ་འདུག་ཡ། ད་ང་ཚོ་མི་འགྲོ། བདེ་བ་ཡིན་ཡོད་འདི་ཐ་ལི་ཞིམ་ཤོས་རེད་ཤག་ས། ཨ་མ་ཇ་འཐུང་དེ་རེད། ང་དེ། ད་གིན་རྒྱ་དྲན་པོ་བྱེད་ཤག་ཨོ་ད་དེ། ད་རུམ་ལ་ངལ་གསོ་རྒྱག་ཚང་མ་ཕྱིན་ནས་བུདྡྷ་པཱརྐ་ལ་ཝོག་ཅིག་སླེབས་ཡོད། ད་ད་ག་ད་ཚེ། ད་ང་ཅིག་བསྟན་མེད་ཕུན་ཚོགས་ངས། བཅོམ་ལྡན་འདས་ཀྱི་ག་རེ། མིང་ཁ། གོ་ཡོ་དབུ་མ་ལ་ག་ལིང་གི་ལེའུ་དེ་སྟོན་ཅིག་ཨ་མ། ཨོ་ཏི་ཏི། Black black full black ནག་པོ་ནག་རྐྱང་། ཐ་མག་འཐུང་མི་ཆོག་མཆིལ་མ་གཡུག་མི་ཆོག་རྒྱལ་རེ་གོ་སོང་། ཧ་གོ། ང་མཆིལ་མ་དཔེ་དགོས་རེད། ཨ་མ་ཤི། ཨ་མ་ཏི་ན། ཨོ་ཨོ་ཏི་ཏི་ཨ་མ་དོ། ཨོ་ཨོ་ཏི་ཏི། ཨ་མ་ཚ་དང་པོ་ལས་ར། ཚ་དང་པོ་ཨ་མ། ང་ཚོ་ཚར་གཉིས་པ་ར། པཱ་ལགས་ངལ་གསོ་རྒྱག་བསྡད་ཤག་ད་ད་ད། ཉལ་བསྡད་ཐང་ཆད་སྙིང་རྗེ། ལགས་སོ་ད་ཡི་གུ་ཅི། དེ་གི་དེ་གི་ཅི།